དགོས་པ་དེ་རྒྱབ་བཤད་ཞིག་བརྒྱབ་ན་ང་ལ་ཨོ་འདུག་སེ་འདྲ་ཞིག་དགོས་འདུག་ད་རིང་བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ང་ཚོ་འཕྲོད་བསྟེན་ལས་ཁུངས་དང་བོད་མི་སྒྲིག་འཛུགས་ཀྱི་ངོས་ནས་གསལ་བསྒྲགས་ཞུ་ཡ་ཐེངས་38་འདིའི་ཐོག་ལ་ཨ་ནེ་རྒྱ་ཆེའི་གཟིགས་མོ་བ་ཚང་མ་ལ་ཡ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནེ་གལ་པོ་ཆེ་ལ་ནན་ཏན་བྱས་ཅིང་ཚིག་ཁ་ཤས་ཅིག་བསྐྱར་ལྡབ་བྱས་ཅིང་ཞུས་པ་འདྲ་བྱས་ན། ད་འདས་པའི་སྤྱི་ཟླ་3་པ་ནས་སྤྱི་ཟླ་12་བར་དུ་ཟླ་བ་10་མན་ནང་ལོགས་ལ་ང་ཚོས་ད་སྒེར་གྱི་སྒྲིག་འཛུགས་དང་ང་ཚོའི་བོད་མི་སྒྲིག་འཛུགས་ཡོངས་སུ་རྫོགས་པའི་ངོས་ནས་ཡ་བོད་མི་སྤྱི་ཚོགས་ཚང་མ་ལ་ཡ་གཅིག་གི་སྒྲིག་འཛུགས་སོ་སོའི་གི་ནང་ལོགས་ལ་ཡ་དམ་དོན་ཤུགས་ཆེན་པོ་བྱས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཏོག་དབྱིབས་གཉན་རིམས་19་ཁྱབ་གདལ་མ་འགྲོ་ཡ་ལ་ཡ་ཐུགས་ཕན་ཆེན་པོ་ཞིག་གསོས་ཡོད་རེད། དེ་ནས་སྤྱི་ཟླ་10་པ་11 12་ནང་ལོགས་ལ་ད་སྒྲིག་འཛུགས་ཡང་ང་ཚོའི་གི་ཅིག་སྒྲིག་འཛུགས་དང་ཨ་ནི་དེ་ག་ནང་བཞིན་ཅིག་མི་འབོར་ཆེ་ས་ཨ་ནི་ཅིག་གོ་སྐབས་དོག་པོ་ཅན་བསྡད་ས་དེ་གའི་དེ་ལ་དཀའ་ལས་ག་ལ་གང་འཚམ་ཅིག་འཕྲད་པ་རེད། ད་ཡིན་ནའི་ཡང་ཁོ་ན་ཚ་དེ་ཅིག་གི་གནས་སྤོས་འགྲོ་བ་བཟོ་འདྲ་བྱས་ཅིང་ད་ད་རིང་སང་ཉིན་ཡང་སྔོན་མ་ཕྱི་ཟླ་9་པ་10་པ་ནང་ལོགས་ལ་ཡང་དཀའ་ངལ་བྱུང་བ་དེ་གའི་དེ་ཨ་ནི་ད་རིང་སང་ཉིན་ག་ལ་གང་འཚམ་ཡག་པོ་ཆགས་ཅིང་ས་གནས་ཁ་ཤས་ད་ཕལ་ཆེར་ནད་པ་གཅིག་ཀྱང་མེད་པ་ཆགས་པ། དེ་འདྲའི་གི་གནས་སྟངས་བཟང་པོ་ཅིག་ཡང་ཆགས་ཡོད་རེད། ཡང་ས་གནས་ཁ་ཤས་ལ་དཔེར་ན་རྡ་རམ་ས་ལ་ཆ་མཚོན་པ་འདྲ་བྱས་ན་ད་ལྟའི་གི་འདས་པའི་བདུན་ཕྲག་གཉིས་གསུམ་ནང་ལོགས་ལ་ཡང་ནད་པ་40་ཞེ་གྲངས་སུ་འདུག་སེ་ཐོན་པ་གནས་སྟངས་བྱུང་བ་རེད། ཨ་ནི་དེ་ལ་དེ་ནང་བཞིན་ཅིག་གི་ཨ་ནི་ས་གནས་གཞན་པ་དེ་ཚོ་ལ་ཡང་ས་གནས་གསར་པ་དེ་འདྲ་ཁ་ཤས་ལ་ཐོན་ཡོང་གི་འདུག་ཁྱོན་བསྡོམས་ས་གནས་36་ཅིག་གི་ནང་ལོགས་ལ། ནད་པ་1400་ནང་ནས་ཨ་ནི་ཤུགས་ཆེ་དྲག་སྐྱེད་ཕྱིན་རྗེས་ནས་དྲག་སྐྱེད་ཀྱི་བརྒྱ་ཆ་དེ་བརྒྱ་ཆ་90་ཆགས་ཡོང་གི་འདུག་བྱས་ཙང་འདི་གའི་འདི་ཁོ་རང་བཞིན་དྲག་འགྲོ་ཡ་ཅིག་རེད་ཤག་ད་དུང་ཡང་ཡོང་རྒྱུའི་ཟླ་བ་བཞི་ལྔ་ཅིག་ཨ་ནི་སྒྲིག་འཛུགས་རེད། ཨ་ནི་སྒེར་རེད། ཚང་མའི་གི་ངོས་ནས་འདི་སྔོན་འགོག་དེ་གལ་ཆེན་པོ་ཞེ་པོ་ཅིག་སྔོན་འགོག་དེ་ལ་ཡ་ཕན་པའི་གི་ལས་དོན་ཡག་པོ་ཞིག་བྱེད་མ་ཐུབ་ན་ཁྱབ་གདལ་འགྲོ་ཡ་དང་སོ་སོ་རང་སོ་སོ་ན་ཡ་དང་གནས་སྟངས་མང་པོ་ཆགས་ཡོང་གི་འདུག་ཨ་ནི་སྔོན་འགོག་འདི་ཤུགས་ཆེན་པོ་བྱེད་ཐུབ་པ་འདྲ་བྱས་ན་ཁྱབ་གདལ་མ་འགྲོ་ཡ་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་པ་འདི་རང་བཞིན་གྱི་རེད། ད་སྔོན་འགོག་ཟེར་དུས་ང་ཚོའི་འཕྲོད་བསྟེན་ལས་ཁུངས་ཕྱི་ཟླ་དང་པོའི་ཏ་རིག་24་ནས་མ་ཎི་བགྲང་བགྲང་བྱས་ནས་ཞུས་བསྡད་ཡ་དེ་ཁ་རས་མཆོད་ཡ་རེད། ཨ་ནི་ལག་པ་ཡང་སེ་འཁྲུ་ཡ་རེད། དེ་གའི་འདི་མུ་མཐུད་ནས་ཡོང་རྒྱུ་ཟླ་བ་བཞི་ལྔ་དྲུག་ཅིག་ཏན་ཏན་མུ་མཐུད་ཅིག་གནང་དགོས་ཀྱི་རེད་བསམ་གྱི་འདུག་ད་ལྟའི་སྤྱི་ཚོགས་ནང་གི་གནས་སྟངས་ལ་ལྟ་ཡོང་དུས་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་ཡ་ད་ན་ན་གང་ཡང་མི་འདུག་ཁོ་དྲག་འགྲོ་གི་འདུག་བ་བསམ་བསམ་འདྲ་བོ་ཅིག་ཁ་སང་སྔོན་མ་ངས་ཅིག་ཞུས་པ་ཡིན། དེ་འདྲའི་རྩ་བ་ཉིད་ནས་ཡིན་ས་མ་རེད། གཅིག་ན་ཚར་ན་རྒྱུན་ལྡན་གྱི་ཅིག་ན་ཚ་གཞན་པ་དང་མ་འདྲ་བ་ཁོ་དྲག་ཚར་བའི་རྗེས་ལ་མི་སོ་སོའི་གི་གཟུགས་ཁམས་ཀྱི་ཟུངས་འཇུག་དང་བསྟུན་བྱས་ནས་ཁ་ཤས་ཀླད་པ་འཕྲོ་བརླག་ལ་བཏང་བཞག་པ་བཟོ་འདྲ། ཁ་ཤས་གློ་བ་འཕྲོ་བརླག་ལ་བཏང་བཞག་པ་བཟོ་འདྲ། ཁོ་དྲག་ཚར་བའི་རྗེས་ལ་མི་དེ་ལ་ཡ་སྐྱོན་ཅིག་བརྒྱབ་བྱས་ནས་འགྲོ་གི་ཡོད་ས་རེད། བྱས་ཙང་ད་ང་ཚོ་མི་ཚེ་རིང་པོ་དང་ཚེ་རིང་པོ་ཨ་ནི་བདེ་སྐྱིད་ལྡན་པ་ཞིག་དགོས་ཀྱི་ཡོད་ན་སོ་སོ་ལ་ན་ཚ་དེ་མེད་ན་དྲག་གི་རེད་བ། ཨ་ནི་ན་ཚ་དེའི་འགོས་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་ཡོང་རྒྱུ་གི་མི་ཚེ་ལྷག་མ་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཀླད་པ་ལ་ཡ་སྐྱོན་ཤོར་བ་བཟོ་འདྲ་བོ། གློ་བ་ལ་ཡ་སྐྱོན་ཤོར་བ། ད་དེང་སང་སྒེར་བ་ཚན་རིག་པ་དང་དཔྱད་རྩོམ་འབྲི་མཁན་ཚང་མས་ཀྱི་འདི་ཡང་ཁོ་ནན་པོ་བྱས་ནས་ཨ་ནི་ཏོག་དབྱིབས་གཉན་རིམས་19་ན་བའི་རྗེས་ལ་ག་རེ་མི་འདི་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་བྱས་ནས་དེ་འདྲའི་གི་བསམ་ཚུལ་འབྲི་མཁན་མང་པོ་གི་ནང་ལོགས་ལ་ཡ་བཏོན་ཡོང་གི་ཡོད་དུས་ཨ་ནི་ང་ཚོ་བོད་མི་ཚང་མ་ལྷག་པར་དུ་གཞོན་སྐྱེས་ཚང་མ་ད་ང་ཚོ་གཟུགས་པོ་ཐང་ཐང་རེད། ང་ཚོ་ད་ག་པར་འགྲོ་ན་ཁོ་གཅིག་ན་སོང་ན་དྲག་འགྲོ་གི་རེད་བསམ་བསམ་འདྲ་བོ་གི་བསམ་བློ་ནང་ལོགས་ལ་ཡ་ཏན་ཏན་ཤུགས་ཆེན་པོ་ཡོད་པའི་བཟོ་འདྲ་ཞིག་འདུག་དེ་ལ་བརྟེན་བྱས་ནས་ཨ་ནི་དོ་སྣང་བྱེད་རོགས་བྱེད། འཛམ་བུ་གླིང་སྤྱི་མཚུངས་ཀྱི་ཚན་རིག་དང་མཁས་པ་ཚང་མས་ཀྱི་རྩོམ་བྲིས་པའི་ནང་ལོགས་ལ་ཡ་ཨ་ནི་འདི་དྲག་སྐྱེད་ཕྱིན་ཚར་བའི་རྗེས་ལ་ཨ་ནི་མི་དེ་གི་མི་ཚེ་གི་ནང་ལོགས་ལ་ཡ་ཨ་ནི་པར་ཆས་ཆེན་པོ་ཞིག་བཞག་ཅིང་འགྲོ་གི་ཡོད་པ། པར་ཆས་དེ་གློ་བ་ལ་བཞག་གི་ཡོད་ན་རེད། ཨ་ནི་ཀླད་པ་ལ་བཞག་ནས་འགྲོ་གི་ཡོད་ན་རེད། པར་ཆས་ཆེན་པོ་ཞིག་མཇུག་འབྲས་ཀྱི་མི་ཚེ་གི་ནང་ལོགས་ལ་ཡ་གནོད་སྐྱོན་ཆེན་པོ་ཐེབས་ཀྱི་ཡོད་པ་དེ་གསལ་པོ་ཡིན་པ་སོང་ཙང་དེ་འདྲའི་དགོངས་པ་བཞེས་བྱས་ནས་ཚང་མས་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ད་ཟླ་བ་10་11་ཅིག་ང་ཚོ་སྐུ་ངལ་བསྐྱོན་པའི་ཉེར་ལེན་ལ་བརྟེན་ནས་ག་ལ་གང་འཚམ་ཅིག་བོད་མི་བསྡད་ས་ས་ཁུལ་ཚང་མ་ཅིག་ག་ལ་གང་འཚམ་ཡག་པོ་བྱུང་བསྡད་ཡོད་རེད། ད་ཡོང་རྒྱུའི་ད་ཅི་ངས་ཞུས་པ་ནང་བཞིན་ཟླ་བ་བཞི་ལྔ་དྲུག་ཅིག་ཨུ་ཚུགས་རྒྱབ་བྱས་ནས་གནང་དགོས་ཡ་གལ་ཆེན་པོ་འདུག་གནང་དགོས་ཡ་དེ་ག་རེ་འདུག་ཟེར་ན། ཨ་ནི་ཅིག་གི་ག་ཚོད་ཐུབ་ཐུབ་ཅིག་ ནང་མི་ཕྱི་ལ་ཕེབས་མ་དགོས་གཙོ་དོན་དང་། ཕྱི་མི་ནང་ལ་ཡ་ཕེབས་མ་དགོས་གཙོ་དོན། ཨ་ནི་དེ་ག་ནང་བཞིན་ཨ་ནི་ཅིག་གི་ང་ཚོའི་གི་ཆོས་ཕྱོགས་ཀྱི་བྱ་བ་ཤུགས་ཆེན་པོ་དེ་འདྲའི་ཅིག་དགེ་འདུན་མང་པོ་སྡེབ་གཅིག་ལ་ཡ་འཛོམས་ཡ་དང་། ཨ་ནི་དེ་ག་ནང་བཞིན་ཅིག་གི་སྤྱི་ཚོགས་ཀྱི་བདེ་དོན་དོན་དག་ལ་ཚོགས་འདུ་ཚོགས་བྱས་ནས་མི་མང་པོ་སྡེབ་གཅིག་ལ་ཚོགས་ཡ་བཟོ་འདྲ་བོ། དེ་ག་ནང་བཞིན་སྐྱེས་སྐར་བཏང་བྱས་ནས་ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་སྡེབ་གཅིག་ལ་ཡ་ཚོགས་བྱས་ནས་སྐད་བཏང་བྱས་ནས་ཞལ་ལག་མཆོད་བསྡད་ཡ་གི་བཟོ་འདྲ་བོ། ཨ་ནི་དེ་ག་ནང་བཞིན་ཅིག་གི་ག་རེ་ཟེར་དགོས་རེད། སྒེར་གྱི་ཐུགས་སྤྲོ་དེ་འདྲ་བཏང་བྱས་ནས་ཨ་ནི་ཅིག་རྩེད་མོ་རྩེ་མཁན་དང་དེ་འདྲའི་མང་པོ་ཞེ་པོ་ཅིག་སྡེབ་གཅིག་ལ་ཡ་ནང་གཅིག་ལ་སྐད་བཏང་བྱས་ནས་དེ་འདྲའི་རིགས་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། འདི་ག་རེ་ཟེར་ན་མ་གནང་རོགས་བྱེད་འབོད་སྐུལ་ཞུ་ཡ་འདི་རྣམ་པ་ཚོ་སྒེར་གྱི་འཕྲོད་བསྟེན་ཡག་པོ་ཡོང་ཡ་ལ་ང་ཚོ་འབོད་སྐུལ་ཞུ་གི་ཡོད། བྱས་ཙང་འདི་གནང་པ་འདྲ་བྱས་ན་ད་ལྟ་གི་ཡོང་འདས་པའི་བདུན་ཕྲག་གཅིག་གཉིས་གསུམ་འདིའི་ནང་ལོགས་ཀྱི་གནད་དོན་དེ་ལ་ལྟ་ཡོང་ན་གནས་ཚུལ་མང་པོ་ཅིག་ཨ་ནི་གཅིག་གི་སྐྱེས་སྐར་བཏང་དེའི་མཇུག་འབྲས་ལ་ཡ་ཨ་ནི་ན་ཚ་འདི་ཁྱབ་གདལ་ཕྱིན་ཟེར་འགྲོ། འཆི་རིམ་བྱས་ཞབས་བརྟན་ཚོགས་ཨ་ནི་གཅིག་མ་ཎི་དུང་སྒྲུབ་ཚོགས་ཨ་ནི་འཆི་རིམ་ཚོགས་པའི་ཉེར་ལེན་ལ་བརྟེན་ནས་ཡང་ན་ཚ་མང་པོ་ཞིག་ཐོན་བསྡད་པ་ཟེར་འགྲོ། དེ་གས་འདི་ང་ཚོ་སྤྱི་ཚོགས་ཀྱི་དགོས་མཁོ་ཆེན་པོ་ཅིག་ཡིན་པ་ཁོས་བཤད་མ་དགོས་པ་རེད། ཨ་ནི་འཆི་རིམ་ཚོགས་ཡ་གི་མ་ཎི་བསགས་ཡ་ཡིན་ན་རེད། བཛྲ་གུ་རུ་བསགས་ཡ་ནས་བསགས་ཡ་ག་རེ་ཡིན་ན་སོ་སོ་སྒེར་གྱིས་བསགས་བྱས་ནས་སྤྱི་པའི་གྲངས་ཐོ་འདི་བསྡུ་རུབ་བྱས་པ་འདྲ་བྱས་ན་དེ་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་ཨ་ནི་སྐྱེས་སྐར་བཏང་ཡ་ཟེར་མཁན་འདི་གས་དེ་ཨ་ནི་སྐུ་གཟུགས་ཐང་ཐང་དང་སྐུ་ཚེ་རིང་པོ་ཡོད་ན་སྐྱེས་སྐར་ད་མ་འོངས་པ་ལ་ག་ཚོད་བཏང་བཏང་རེད། གྲོགས་པོ་སྟོང་ཕྲག་མང་པོ་གྲོགས་མོ་སྟོང་ཕྲག་མང་པོ་སྐད་བཏང་བྱས་ནས་སྐྱེས་སྐར་སྲུང་བརྩི་བྱས་པ་འདྲ་བྱས་ན་མ་འོངས་པའི་གི་དུས་ཚོད་ལ། ཁོ་དུས་ཚོད་བཟང་དུ་འགྲོ་བའི་སྐབས་ལ་སྐྱེས་སྐར་བཏང་ཡ་རེད། འདུ་འཛོམས་བྱེད་ཡ་རེད། རྐང་བྲོ་གླུ་གཞས་འཁྲབ་ཡ་རེད། འདི་གས་འདི་ཁོ་དུས་ཚོད་དང་གོ་སྐབས་ཅིག་ཡོད་བསྡད་པ་སོང་ཙང་འདི་གོ་སྐབས་འདི་རྣམ་པ་ཚོས་ངེས་པར་དུ་ད་ལྟའི་གི་དུས་ཚོད་འདི་ལ་དེ་གའི་རིགས་འདི་འཛེམ་ཟོན་གནང་རོགས་གནང་ཞེས་བྱས་ནས་འདི་ང་ཚོས་ཤུགས་ཆེན་པོ་བྱས་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལྟའི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཕྱི་ཟླ་3པ་ནས་ཕྱི་ཟླ་3པའི་ཏ་རིག་28ནས་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་ལོགས་ལ་ཡ་ལུས་སེམས་གསོ་བྱེད་ཀྱི་སྨན་འདུག་སེ་བཀྲམ་གྱི་ཡོད། འདིའི་གི་རྩིས་གཞི་འདི་ཨ་ནི་འགྲོ་སོང་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ངོས་ནས་གསུམ་ཆ་གཉིས་དང་ཨ་ནི་སྨན་རྩིས་ཁང་ངོས་ནས་གསུམ་ཆ་གཅིག་བྱས་བྱས་ནས་ང་ཚོ་འགྲོ་སོང་བཏང་པའི་ཐོག་ལ་ད་ཀོ་རན་ཊིན་ལ་བཞུགས་མཁན་རེད། ལུས་ཟུངས་སྐྱོ་པོ་ཡོད་མཁན་རེད། ཆ་ཚང་ལོ་དགུང་ལོ་60ཡན་འདབ་རེད། ཚང་མ་ལ་འདུག་སེ་བཀྲམ་ཡག་གི་གནད་དོན་ཅིག་འདུག་སེ་བྱུང་བ་རེད། དེའི་རྩིས་གཞི་འདི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཕྲོད་བསྟེན་ལས་ཁུངས་ལ་ཡ་ཐུགས་འགན་བསྐུར་བ་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་གནང་བསྡད་ཡ་ཅིག་རེད། དེ་བཞིན་གྱི་ཡང་ཀོ་བིད་ན་ཚ་ཐེབས་ཚར་བའི་རྗེས་ལ་ཨ་ནི་གསོ་བཅོས་ཀྱི་སྨན་ཅིག་ད་འདི་སྨན་རྩིས་ཁང་རང་གིས་གསོལ་རས་གནང་གི་ཡོད་དུས་ཨ་ནི་འདིའི་སྐོར་ལ་ཡང་ང་ཚོ་ལ་བདེ་སྡུག་ཞུ་མཁན་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་འཕྲོད་བསྟེན་ལས་ཁུངས་ལ་ཡ་ས་གནས་ག་ས་ག་ནས་ཅིག་གནད་དོན་མང་པོ་ཐོག་ལ་ཡ་འདིའི་སྐོར་ལ་བདེ་སྡུག་ཞུ་བསྡད་ཀྱི་འདུག་དེ་གའི་སྐོར་ཡིན་ན་ང་ཚོ་སྨན་རྩིས་ཁང་གི་འགན་འཛིན་དང་ཁོ་རང་ཚོ་འབྲེལ་ཡོད་མཉམ་དུ་བཀའ་བསྡུར་ཞུས་བྱས་ནས་ཨ་ནི་ལམ་སྟོན་ལ་ཡ་དེ་སྔ་ཕྱིན་པའི་ལམ་སྟོན་ལ་བསྐྱར་བཅོས་གནང་བྱས་ནས་འདུག་སེ་བྱས་ནས་ཕྱིན་བསྡད་ཀྱི་ཡོད་རེད། ད་ཕྱིས་སུ་ཉི་མ་10འི་རིང་གང་ཕུལ་ཡ་དེ་གའི་དེ་བྱས་བསྡད་ཀྱི་ཡོད་རེད། ད་དུང་ཡང་གནས་སྟངས་འདི་རང་འཇགས་བསྡད་ཀྱི་རེད་ཞེས་བྱས་ནས་ད་བོད་སྨན་ཕུལ་ཡོག་གི་ལམ་ཁ་ད་ཅིག་གནས་སྟངས་དང་མ་འདྲ་གཉིས་ཅིག་འདུག་གཅིག་འདི་ཐོག་མར་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་བཀྲམ་ཡག་འདི་དང་གཅིག་ཡང་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་ཕོག་ཚར་བའི་རྗེས་ལ་ནད་པ་དེ་ལ་ཡང་སྨན་རིན་མེད་གནང་ཡག་འདི། ད་འདི་ལས་གཞི་འདི་སྨན་རྩིས་ཁང་རང་གི་ལས་གཞི་ཡིན་པ་སོང་ཙང་སྨན་རྩིས་ཁང་གི་ལམ་སྟོན་དང་སྨན་རྩིས་ཁང་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨེམ་ཆི་ཚོ་གི་གནང་བསྡད་ཡ་ཅིག་དེ་ཆགས་བསྡད་ཀྱི་འདུག་དེ་ལ་སྟབས་བདེ་མ་བདེ་གནས་ཚུལ་མང་པོ་ཅིག་ས་གནས་སོ་སོའི་གི་འགོ་འཛིན་དང་དེ་གས་ཀྱི་ང་ཚོ་ལ་ཞལ་པར་དང་ཡིག་ཐོག་ཏུ་མང་པོ་འབྱོར་སོང་། དེ་གས་དེ་ཡང་ང་ཚོ་གྲོས་བསྡུར་བྱས་བྱས་ནས་སྨན་རྩིས་ཁང་གི་ད་གཟོད་ཕལ་ཆེར་ས་གནས་སོ་སོ་ལ་ཡང་དཀའ་ངལ་མེད་པ་ཅིག་བཟོས་ཟིན་པ་ཡོད་བསམ་བསམ་འདྲ་བོ་ཅིག་དེ་དྲན་གྱི་འདུག་ད་མདོར་བསྡུས་ནས་ཞུས་པ་འདྲ་བྱས་ན་བོད་མི་སྒྲིག་འཛུགས་ཀྱི་ངོས་ནས་བོད་མི་ཚང་མ་མི་ཚེ་རིང་པོ་ཡོང་ཡ་དང་འཕྲོད་བསྟེན་ཡག་པོ་ཡོང་བ། ཨ་ནི་ལུས་སེམས་བདེ་སྐྱིད་ཡོང་ཡ་ལ་ཡ་ཚང་མས་ཀྱི་འདོད་བསྡད་པ་འདི་ཡོང་ཡ་ལ་ཨ་ནི་སྔོན་འགོག་ཡག་པོ་བྱེད་རོགས་གྱིས། མང་པོ་ཅིག་གིས་ང་ཁ་རས་མ་གོན་པ་འདྲ་བྱས་ན་གལ་ཆེ་གི་མ་རེད། ངའི་གྲོགས་པོ་མ་གོན་ན་ཁོ་ད་མདང་དགོང་ནད་པ་མིན་པ། ངའི་སྐྱེ་དམན་མ་གོན་ན་འགྲིག་གི་རེད། ང་གཉིས་ད་གང་ནང་མི་གཅིག་རེད་པ་ཟེར་ཡ་གི་བཟོ་འདྲ་བོ་དེ་གཅིག་གིས་གཅིག་ལ་ཡ་ཡིད་ཆེས་བརྟན་པོ་བྱས་བྱས་ནས་ཨ་ནི་འཛོམས་ནས་ཁ་རས་མ་གོན་བསྡད་པའི་སྐབས་ལ་ཨ་ནི་འགོས་ཁྱབ་ཆེན་པོ་འགྲོ་གི་ཡོད་པ་འདི་རྣམ་པ་ཚོ་དགོངས་པ་བཞེས་རོགས་གནང་། ད་ལྟའི་ཆ་ལ་ནད་འབུ་འདི་ག་བ་ག་འདྲས་སུ་ལ་ཟེར་ཡ་གི་གནས་སྟངས་དེ་ཆགས་ཀྱི་མེད་དུས་ཚང་མས་དོགས་པའི་ངང་ལ་ཡ་སོ་སོ་ནང་མི་ནང་ལ་ཡིན་ན་རེད། ཨ་ནི་དེ་ག་ནང་བཞིན་གྲོགས་པོ་དེ་འདྲ་གི་འདུ་འཛོམས་ཡིན་ན་རེད། ཚང་མས་གི་ཁ་རས་མཆོད་ཡ་འདི་དམ་དོན་གནང་རོགས་གནང་ཞེས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་ཞུས་པ་འདི་གའི་འདི་རྣམ་པ་ཚོའི་ཐུགས་ལ་ཡ་ཡག་པོ་བྱས་ནས་བཞག་རོགས་གནང་ཞེས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་དང་སྦྲགས་བྱས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་རྩ་བའི་ལས་དོན་ཚོགས་ཆུང་གི་ད་ལྟ་དེ་ཅིག་ཆགས་བསྡད་ཡོད་རེད། འདས་པའི་བདུན་ཕྲག་འདིའི་ནང་ལ་ད་གྲུབ་དོན་ག་རེ་ག་རེ་ཐོན་ཡོད་མེད་འོ་དེ་གས་དེ་ཆགས་བསྡད་ཀྱི་འདུག་དེ་ཡིན་པ་ནས་ད་རིང་བདུན་ཕྲག་འདིའི་ནང་ལ་ད་རྩ་བའི་ནད་གཞི་ཕོག་པ་མང་པོ་ཅིག་བྱུང་བསྡད་པ་དེ་ཚོའི་ནང་ལོགས་ནས་ནི་མང་ཆེ་ད་ད་ལྟ་འགོག་དབྱེ་ཟུར་འཇོག་ཟེར་ནས་རྩ་བའི་རྒྱ་གར་གཞུང་ནས་དེ་ནས་མར་ལམ་སྟོན་གནང་བ་ནང་བཞིན་གྱི་ནད་གཞི་ཕོག་པ་དེ་ཚོ་ཡིན་གཅིག་ཟུར་བཀག་ཐོག་ལ་བཞུགས་དགོས་ཀྱི་ཡོད་པ་རེད། དེ་མིན་གྱི་ད་རྩ་བའི་ས་གནས་ཁ་ཤས་ལ་ད་ལྟ་ད་དམིགས་བསལ་གྱི་ད་ལྟ་མོན་གྷོ་དང་དེ་ཚོ་འདྲ་པོ་ཡིན་ན་ད་གྷི་རིན་ཛོན་བྱས་ནས་རྩ་བའི་ད་ད་ལྟ་ནད་གཞི་སྔོན་མ་སྤྱི་ཟླ་10པ་11ནང་ལ་ད་དཀའ་ངལ་ཆེན་པོ་འཕྲད་པ་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཡང་ནད་གཞི་ཕོག་པ་མི་གཅིག་ཀྱང་མེད་ཟེར་ནས་འོ་དེ་འདྲས་བྱེད་དུས་ག་ནས་རྩ་བའི་ད་ས་གནས་ལ་ཡང་ཕྱི་མི་འགྲུལ་བཞུད་བྱེད་མཁན་རེད། དེ་ནང་བཞིན་གྱི་ས་གནས་ལ་ཕྱི་ལོགས་ནས་ཡོང་མཁན་དེ་ཚོ་ཞིག་ཡང་ཅིག་འགོག་དབྱེ་ཟུར་འཇོག་ཟེར་ནས་འོ་འདུག་ཟེར་ནས་བཞག་བསྡད་ཡོད་ར། དེ་འདྲས་ཡིན་དུས་ག་ནས་ད་ད་ལྟའི་གནས་སྟངས་ལ་བོད་མི་གི་སྤྱི་ཚོགས་ནང་ལོགས་ལ་ད་འགོག་དབྱེ་ཟུར་འཇོག་ལ་བཞུགས་བསྡད་པའི་མི་གྲངས་དེ་མི་572འདུག་ཆགས་བསྡད་ཀྱི་འདུག་དེ་ཡང་ད་རྒྱ་གར་ནང་ལོགས་ལ་ས་གནས་གྲངས་22དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གསུམ་བྱས། ཨ་ནི་རང་ཁྱིམ་ལ་བཞུགས་བསྡད་མཁན་དེ་མི་280དང་། དེ་ནས་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་མི་གྲངས་292བྱས་བསྡོམས་པའི་གི་མི་གྲངས་572ཙམ་ཅིག་ད་ལྟ་འགོག་དབྱེ་ཟུར་འཇོག་ལ་འདུག་ཟེར་ནས་བཞུགས་བསྡད་པའི་གནས་སྟངས་རེད་ཤག་དེ་ནས་ད་ལྟ་གཉིས་པ་དེ་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བ་དེ་རྩ་བའི་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་སོང་། དེ་སྤྱི་ཟླ་3པའི་ཟླ་མཇུག་ནས་བྱས་ནས་བོད་མིའི་སྒྲིག་འཛུགས་རེད། དེ་ནས་བོད་ཀྱི་སྨན་རྩིས་ཁང་རེད། དེའི་ཐོག་ནས་ཚོགས་པ་གཉིས་ཀྱི་ཐོག་ནས་རྩ་བའི་འགོག་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གི་ཨ་ནི་མི་གྲངས་5155། དེ་ནང་བཞིན་གྱི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་ད་བོད་མི་རང་ལོ་65ཡན་གྱི་མི་ལ་འདུག་ཟེར་ནས་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་འདུག་ཟེར་ནས་འགྲེམས་སྤེལ་ཞུ་བ་ནང་ལོགས་ནས་ད་བར་དུ་ལ་བོད་མི་གྲངས་8725། དེ་ནང་བཞིན་གྱི་ད་སྨན་པ་རེད། སྨན་ཞབས་རེད། མདུན་ལ་དངོས་སུ་ཕྱག་ལས་གནང་ནས་ཞབས་ཞུ་སྒྲུབ་མཁན་མི་གྲངས་དེ་1481། དེ་ནས་རྩ་བའི་ནད་གཞི་དེ་ད་ཡང་ཁྲག་ཤེད་དང་གཅིན་སྙི་དང་ད་ལྟ་ཅིག་གློ་གཅོང་གི་ནད་གཞི་རེད། དེ་ནང་བཞིན་གྱི་ད་སྙིང་གི་ན་ཚ་ཡོད་པ་དེ་ཚོ་ཅིག་ཉེན་ཚབས་ཆེ་བ་ཡིན་དུས་ག་ནས་ཉེན་ཚབས་ཆེ་བ་མི་གྲངས་དེ་4140ཆགས་བསྡད་ཀྱི་འདུག་དེ་ནས་ད་ད་ལྟ་ཕྱི་རྒྱལ་ཁག་ལ་ང་ཚོ་བོད་མི་མང་པོ་ཅིག་ཡོད་རེད། དེ་ཡིན་པ་ནས་ཕྱི་རྒྱལ་སྐུ་ཚབ་དོན་གཅོད་བརྒྱུད་ནས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་འབྲེལ་བ་བྱས་པའི་ཐོག་ནས་ད་ས་གནས་ལ་དམིགས་འཛུགས་ད་ལྟ་ཚོགས་མི་ཡོད་པ་གི་ཐོག་ནས་ད་ལྟ་བར་དུ་ལ་བགོ་འགྲེམས་ཞུས་པ་དེ་3143ཆགས་བསྡད་ཀྱི་འདུག་ཁྱོན་བསྡོམས་པའི་གི་ད་ད་རིང་བདུན་ཕྲག་བར་དུ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་འགྲེམས་སྤེལ་ཞུས་པ་དེ་22544་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ང་ཚོའི་ཚོགས་ཆུང་གསུམ་པ་དེ་རྩ་བའི་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་རེད། དེ་ཡིན་ནའི་ད་དེ་སྔ་ཡིན་པ་ཡིན་ན་ད་སྒོ་དབྱེ་ཟུར་འཇོག་དང་ཆ་ཚང་ལ་འདུག་འབྲེལ་བ་གནང་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕྱི་ཟླ་9པ་10པ་11ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཇེ་མང་འགྲོ་དུས་ག་ནས་ནད་གཞི་ཕོག་པ་ནང་ལོགས་ལ་ཡང་དམིགས་བསལ་གྱི་ད་མིའི་གི་སེམས་ཁམས་ལ་དཀའ་ངལ་ཡོད་པ། དམིགས་བསལ་གྱི་ད་ལྟ་འབྲེལ་བ་ཞུས་པའི་ཐོག་ནས་མང་པོ་ཅིག་གི་དངངས་འཚབ་དངངས་སྐྲག་སྐྱེས་པ་དང་གཉིད་མ་ཁུག་པ་དང་ཁ་ལག་དེ་ཚོ་དང་ག་མེད་པ་དང་དེ་འདྲའི་གི་དཀའ་ངལ་མང་པོ་ཞིག་འདུག་དེ་ཚོ་ཡིན་པ་ཡིན་ནའི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་དེ་ཚོའི་ཐོག་ལ་ནི་སློབ་གསོ་ལམ་སྟོན་གནང་བ་བྱས། འདས་པའི་བདུན་ཕྲག་ནང་ལོགས་ལ་མི་23འདུག་ཟེར་ནས་ཁ་པར་ཐོག་ནས་འབྲེལ་བ་གནང་བྱས་ད་ལྟ་སློབ་གསོ་དགོས་རིགས་ལ་སློབ་གསོ་འདུག་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་ལ་ད་རིང་ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ས་གནས་གྲངས་16དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་གཅིག་བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་698དང་བལ་ཡུལ་ནང་ལོགས་ལ་མི་གཉིས་འདུག་བརྟག་དཔྱད་ཟིན་ཤག་བསྡོམས་པས་ཀྱི་ད་རིང་འདས་པའི་བདུན་ཕྲག་ནང་ལོགས་ལ་མི་གྲངས་700ཐམ་པ་འདུག་བཞིན་བརྟག་དཔྱད་ཟིན་པའི་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་ད་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ནས་ད་རིང་ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་བོད་མིའི་སྤྱི་ཚོགས་ནང་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་45འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་དེ་ཀེལ་མེན་ཊའུན་ནས་མི་ལྔ། རྡ་རམ་ས་ལ་ནས་11། སྦེལ་ཀོབ་ནས་གཅིག་བདེ་སྐྱིད་གླིང་ནས་གསུམ། ལ་དྭགས་ཁུལ་ནས་གཉིས། མེའོ་ནས་18། ཤིམ་ལ་ནས་གཅིག་མཚོ་པདྨ་ནས་བཞི་བྱས། རྒྱ་གར་ནང་ལོགས་རེད་ཤག་ཚང་མ་རིང་གི་དེ་བསྡོམས་པས་ཀྱི་མི་45འདུག་ཆགས་བསྡད་ཀྱི་འདུག་ད་མི་45དེའི་ནང་ལོགས་ནས་ཡང་སྐྱེས་པ་གྲངས་ཀ་དེ་མི་27དང་བུད་མེད་གྲངས་དེ་18ཆགས་བསྡད་ཀྱི་འདུག་དེ་ནས་དགུང་ན་མཐོ་ཤོས་དེ་ལོ་97དང་ཆུང་ཤོས་དེ་ད་ལོ་ད་རིང་དེ་ལ་ལོ་12འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཁྱོན་བསྡོམས་པས་ཀྱི་ད་ད་ལྟ་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་མི་1426། ལྔ་21དུ་ཆགས་བསྡད་ཀྱི་འདུག་དྲག་སྐྱེད་སོང་བ་དེ་མི་1276དང་། ད་བར་དུ་འདས་གྲོངས་སོང་བ་དེ་35བྱས། ཨ་ནི་ད་ལྟ་ནད་མནར་བཞིན་པ་དེ་མི་110རེད་ཤག་ཨ་ནི་ནད་མནར་ཟིན་པ་ད་ལྟའི་ཆ་ལ་མི་110དེ་བ་ཡིན་ནའི་གི་ས་གནས་ཀྱི་རྫོང་གི་ལམ་སྟོན་རེད། ཨ་ནི་དེ་ཚོའི་གཞི་བཟུང་ལ་ད་ཁ་ཤས་སྨན་ཁང་ནང་ལ་རེད། ཁ་ཤས་ཡང་སོ་སོའི་གི་ཚོགས་སྡེ་ནང་ལ་ཟུར་བཀག་ནན་པོ་ཐོག་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། ད་དེ་ནས་མཐའ་མ་དེ་ལ་ང་ཚོ་དེ་དོན་ཚན་བཞི་པ་དེ་ལ་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་ལྟ་སྐུ་ངོ་དྲུང་ཆེ་གིས་རྩ་བའི་འཕྲོད་བསྟེན་ལས་ཁུངས་ངོས་ནས་དེ་ནས་མར་གསུང་ཡ་དོན་ཚན་ཁག་ཅིག་དེ་ནས་མར་གསུངས་ཚར་སོང་། ཨ་ནི་ད་འདས་པའི་གི་ཟླ་བ་ད་ཕལ་ཆེར་ལོ་འཁོར་འགྲོ་གི་ཡོད་རེད། ད་རིང་སྤྱི་ཟླ་12ཟླ་མཇུག་ནས། དེ་ཡིན་དུས་ག་ནས་ད་ད་ལྟ་བར་དུ་ལ་ད་འཛམ་གླིང་ཁྱོན་ཡོངས་ལ་ད་མི་ནད་གཞི་ཕོག་པ་དེ་ས་ཡ་72ཆགས་བསྡད་ཀྱི་འདུག་ཨ་ནི་ད་ད་ལྟ་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་ད་བར་དུ་ལ་ས་ཡ་9ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ནད་གཞི་ཕོག་བསྡད་པ་ད་ཨེག་ཊིབ་ཀེ་སེས་དེ་མི་འབུམ་གསུམ་དང་སྟོང་ཕྲག་22,366། ཨ་ནི་ད་འདས་པའི་གི་ཆུ་ཚོད་24ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ནད་གཞི་གསར་པ་ཕོག་པ་དེ་མི་གྲངས་དེ་སྟོང་ཕྲག་24,110འདུག་ཆགས་བསྡད་ཀྱི་འདུག་ད་དེ་ཚོ་ཡིན་པ་ནས་མངའ་སྡེ་གཙོ་བོ་ད་ཀེ་ར་ལ་ཆགས་ཀྱི་འདུག་ཝེསྟ་བེང་གཱལ། ཆ་ཏིས་གར། ལྡི་ལི། ཀར་ནཱ་ཊ་ཀ་བྱས་ནས་མངའ་སྡེ་དེ་ཚོའི་ནང་ལོགས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་ཚེ་ད་རིང་བདུན་ཕྲག་དེ་འདས་པའི་ཆུ་ཚོད་24ནང་ལ་ད་མང་ང་གྲས་ཀ་དེ་དེ་ཚོ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། འདི་ནས་ད་ནང་ང་རང་ཚོའི་བོད་མིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རྩ་བའི་ད་ཐོག་མ་ནད་གཞི་ཕོག་མཁན་དེ་གྲངས་ཀ་ཐོག་མ་ནད་གཞི་ཕོག་མཁན་དེ་ད་སྤྱི་ཟླ་5པ་ནས་བྱས་ནས་ཐོག་མ་སྤྱི་ཟླ་5པའི་ནང་ལ་མི་ལྔ་འདུག་བྱུང་ཤག་དེ་ནས་སྤྱི་ཟླ་6པ་ནང་ལ་25། 7པའི་ནང་ལ་མི་20། སྤྱི་ཟླ་8པའི་ནང་ལ་69། ཨ་ནི་དེ་ནས་སྤྱི་ཟླ་9པ་ནང་ལ་མི་208བྱས། ད་སྤྱི་ཟླ་10པ་ནང་ལ་ང་ཚོ་ད་ལྟ་ད་ནད་གཞི་ཕོག་མཁན་གྲངས་ཀ་དེ་མི་657བྱས་ཚད་མཐོ་ཤོས་འདྲ་བོ་ཆགས་བསྡད་ཤག་དེ་ནས་སྤྱི་ཟླ་11ནང་ལ་མི་310བྱས། ད་སྤྱི་ཟླ་12ནང་ལ་ད་རིང་མདང་དགོང་ད་ད་ལྟ་ཚེས་16བར་དུ་ལ་མི་75བྱས་ནས་འདུག་བྱས་ནས་ད་རིམ་པས་སྤྱི་ཟླ་5པ་ནས་བྱས་ནས་ད་ལྟ་ནད་གཞི་དེ་འདུག་བྱས་ནས་ཁྱབ་སྟེ། ད་དེ་ཡིན་པ་ནས་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་སྤྱི་ཟླ་ད་གསུམ་པ་ནས་བྱས་ནས་གསུམ་པ་དང་བཞི་པ་བྱས་སྒོ་རྒྱ་རིམ་པ་འདུག་བསྡམས། ད་ལྔ་པ་ནས་འདུག་སྒོ་རྒྱ་རིམ་པ་ཕྱེ་ཡིན་དུས་མི་ཡར་མར་འགྲུལ་བཞུད་བྱེད་ཡ་རེད། ད་ཚོང་ལས་དང་མང་པོ་ཅིག་ཡར་མར་ད་ལས་གཞི་འགོ་བཙུགས་དུས་ག་ནས་དེ་འདྲའི་གི་རྐྱེན་པས་ཀྱི་ད་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ནས་བོད་མི་གཞིས་ཆགས་ཁག་ལ་ཆ་ཚང་ན་ད་འགྲུལ་བཞུད་རེད། མི་དང་འབྲེལ་བ་ཐུག་པ་རེད། དེ་ནང་བཞིན་གྱི་ལས་དོན་གྱི་ཆེད་དུ་དེ་ནས་མར་ཡར་མར་འགྲོ་དུས་ག་ནས་དེ་ནད་གཞི་ཕོག་ཡ་གྲངས་ཀ་དེ་ད་རིམ་པ་བྱས་ནས་དེ་ནས་ཡར་མང་རུ་མང་རུ་མང་རུ་འགྲོ་བའི་གནས་སྟངས་འདི་ད་ལྟའི་གི་ང་ཚོ་དེ་གྲངས་ཐོ་དེ་ནས་ཅིག་གསལ་ཡོང་གི་འདུག་ད་དེ་ཡིན་ནས་ད་གཙོ་ཆེ་ཤོས་དེ་ད་ད་ལྟ་ང་ཚོ་ད་ལྟ་གི་དུས་ཚོད་འདི་ལ་ད་ང་ཚོས་གི་ད་སྤྱིར་བཏང་འདི་སྔོན་ནས་ཞུས་བསྡད་ཀྱི་ཡོད་རེད། སྔོན་འགོག་གི་ཐབས་ལམ་དེ་ཚོ་བསྟེན་དགོས་པས། དེ་ཚོ་མུ་མཐུད་ནས་ད་དུང་ཡིན་པ་ནས་ད་བར་དུ་ཟླ་བ་11ལྷག་ཅིག་རིང་ག་འདུག་བསྟེན་ཡོད་རེད། ད་དུང་ཡིན་ནས་མུ་མཐུད་ནས་འདུག་བསྟེན་རོགས་གནང་ཞུ་ཡས་དེ་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་རྩ་བའི་ང་ཚོས་གི་དེ་ནས་མར་ད་འགྲུལ་བཞུད་དོན་དག་མེད་པ་ཡིན་ན་ཨ་ནི་འགྲུལ་བཞུད་མ་བྱེད་རོགས་ཞེས་ཟེར་ནས་དེ་ནས་ང་ཚོས་གི་ད་གསལ་བསྒྲགས་རིམ་པ་ནང་ལ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་རྒྱ་གར་ནང་ལ་ཡིན་པ་ཡིན་ན་ཀོན་ཊེན་མེན་ཊི་ཛོན་བྱས་དེ་ཚོ་ཡིན་པ་ཡིན་ན་ད་རྩ་བའི་སྨན་བཅོས་དང་བཟའ་བཅའ་རེད། དེ་མིན་གྱི་ད་ཛ་དྲག་ཞེ་པོ་ཅིག་ཡོད་ན་མ་གཏོགས་ཨ་ནི་དེ་ཚོ་ནང་ལ་ཕར་ཚུར་ཡར་མར་འགྲོ་རྒྱུ་ཆོག་གི་ཡོད་མ་རེད། དེ་ཡིན་ནས་ད་ལྟའི་གི་གནས་སྟངས་འདི་ལ་ཡིན་པ་ཡིན་ནའི་རེད། སོ་སོའི་ཆ་ནས་ད་སྨན་བཅོས་བྱེད་དགོས་ཡ་རེད། དེ་མིན་གྱི་ད་བཟའ་བཅའ་ཉོ་དགོས་ཡ་ད་དེ་འདྲའི་གི་ད་ལས་དོན་གལ་ཆེ་ཡིན་ན་མ་གཏོགས་ཨ་ནི་ཕེབས་མ་དགོས་ཡ་དེ་ད་དུང་ཡིན་ནའི་གཙོ་འདོན་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ད་དམིགས་བསལ་གྱི་ཁྲོམ་གཞུང་ནང་ལ་རེད། དེ་ནང་བཞིན་གྱི་ད་ཁ་ཤས་ཡང་ད་ལྟ་དངུལ་ཁང་ནང་ལ་རེད། ཚོང་ཁང་རེད། ཟ་ཁང་རེད། དེ་ནང་བཞིན་གྱི་ད་ཡང་མི་ལམ་ཁ་ལ་ཡར་མར་མི་ཐུག་འཕྲད་བྱུང་བ་དེ་ཚོ་ལ་ཡང་དོན་དག་མེད་ས་ལ་ད་སྐད་ཆ་བཤད་པ་ད་ལྟ་འདས་པའི་ཉམས་མྱོང་ནང་ལ་ཡིན་པ་ཡིན་ནའི་གི་མི་ནད་གཞི་ཕོག་པ་དང་འབྲེལ་བ་བྱུང་བ་དེ་ཚོ་ཡིན་པ་ནས་དོན་དག་དམིགས་བསལ་མེད་པ་ཐོག་ནས་སྐད་ཆ་འདུག་བཤད་བྱས་ཨ་ནི་འདི་ཁོ་རང་མི་གཞན་པ་དེ་ལ་ད་ཀོན་ཊེག་ནད་འབུ་ནད་གཞི་དེ་འགོས་ཡོང་དུས་ག་ནས་ནི་ཁོ་རང་འདི་ད་འབྲེལ་གཏུག་རྩད་གཅོད་ནང་ཚུད་བསྡད་ཀྱི་ཡོད་ར། དེ་འདྲའི་གི་ཆ་ནས་ག་ད་དོན་དག་ཡོད་ན་མ་གཞི་དོན་དག་མེད་པ་ལ་ཕྱིར་ལ་འགྲུལ་བཞུད་བྱེད་ཡ་དང་མི་ལ་འབྲེལ་གཏུག་བྱེད་ཡ་དེ་ད་ལྟའི་ཆ་ལ་གནས་སྐབས་རིང་ག་དེ་འཛེམ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཚོགས་པ་ལ་ཡིན་པ་ཡིན་ནའི་གི་འབྲེལ་གཏུག་རྩད་གཅོད་སྐབས་སུ་ལ་ད་མི་མང་པོ་ཅིག་ལ་འབྲེལ་བ་བྱུང་དུས་ག་ནས་ཏོག་ཙམ་ཅིག་དཀའ་ངལ་དང་ལས་ཀ་མང་པོ་བྱས་ཨ་ནི་ཨབ་སོ་མ་ཐུབ་པའི་གནས་སྟངས་དེ་འདྲའི་ཆགས་ཡོང་གི་འདུག་མི་དོ་བདག་རང་ཉིད་ཡིན་པ་ཡིན་ནའི་གི་སོ་སོ་རང་ལ་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་ཅིག་མི་འབྲེལ་གཏུག་བྱུང་བ་དེ་ཚོ་མཉམ་པོ་ད་ལྟ་ནད་གཞི་ཕོག་པ་མཉམ་པོ་འབྲེལ་གཏུག་བྱུང་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ད་ཟུར་བཀག་བསྡད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ཉི་མ་ལྔ་དྲུག་རྗེས་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་དོན་དག་མེད་ས་ལ་སོ་སོའི་གི་སེམས་པ་ནང་ལ་དངངས་སྐྲག་དང་ཞེད་སྣང་དང་དེ་འདྲའི་སླེབས་ཀྱི་རེད། དེ་ནང་བཞིན་གྱི་ད་སོ་སོའི་གི་ནང་མི་ནང་ལོགས་ལ་མི་སྐུ་ན་བགྲེས་པ་དང་སྤུ་གུ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན། ཁོ་རང་ཚོ་ལས་སོ་སོའི་བརྒྱུད་ནས་འདུག་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ད་ལྟའི་གནས་སྐབས་དེ་ལ་ཨ་ནི་དོན་ཆེ་གལ་ཆེ་དོན་ཆེ་ཡིན་ན་མ་གཏོགས་ཕྱི་ལ་འགྲུལ་བཞུད་བྱེད་ཡ་དང་མི་ལ་དོན་དག་མེད་ས་ལ་ཨ་ནི་དེ་ཡར་མར་འབྲེལ་བ་བྱུང་ཡ་སྐད་ཆ་བཤད་ཡ་ག་དང་དེ་ཚོ་ཅིག་འཛེམ་རོགས་གནང་། ཨ་ནི་གལ་སྲིད་དེ་འདྲའི་ད་དོན་དག་ སྨན་བཅོས་དང་བཟའ་བཅའ་ཉོ་དགོས་ཡ་དང་། ཨ་ནི་ཅིག་ཡར་མར་ཚོང་ཁང་དང་དེ་པ་ལ་ཕེབས་དགོས་བྱུང་ནའི་གི་ད་ཁ་རས་གྱོན་ཡ་དང་། ད་ལྟ་མིའི་བར་ལ་རྒྱང་ཐག་འཇོག་ཡ་དང་ལག་པ་ཡང་སེ་འཁྲུད་དགོས་ཡ་དེ་ཚོ་ད་དུང་ཡིན་ནའི་མུ་མཐུད་ནས་འདུག་ཟེར་ནས་བསྟན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་ཁ་རས་གྱོན་ཡ་འདི་ལ་རྩ་བའི་ང་ཚོའི་གི་ལམ་སྟོན་སྤྱི་ཟླ་3་པ་དང་མཇུག་བཞི་པ་དེ་པ་ནས་གནང་ཟིན་པ་རེད། ད་ཡིན་པ་ནས་ད་དུང་ཡིན་ནའི་མི་ཁ་ཤས་ཀྱིས་ཁ་རས་ད་ལྟ་ལྷུག་ལྷུག་དེ་འདྲ་གྱོན་ཡ་དེ་འདྲ་རེད། དེ་ནང་བཞིན་གྱི་ཁ་རས་སྣ་ཁུག་སྒང་ལ་བཞག་ཡ་དང་མེ་ལེ་གི་འོག་ལ་བཞག་ཡ་རེད། དེ་ནང་བཞིན་ཁ་ཤས་ཡང་ཁ་རས་བདག་པོ་མ་སྤྲད་པ་བྱས་ད་ལྟ་ཁ་ཤས་ཁ་རས་རྙིང་པ་ཆགས་པ་ཨི་ཁུང་དེ་འདྲ་ཕུད་པ་རེད། དེ་ནང་བཞིན་གྱི་ད་གཅིག་གི་ཁ་རས་ཀྱི་ད་ལྟ་གྱོན་སྟངས་མ་ཤེས་པའི་ཐོག་ནས་དེ་འདྲ་བྱས་པ་ཡིན་ན་ཁ་རས་གྱོན་པ་དེ་གིས་ཞེ་དྲག་ཕན་ཐོགས་མ་རེད། དེ་འདྲ་ཁ་རས་དེ་ཚོ་གྱོན་སྟངས་ཤེས་པའི་ཐོག་ནས་ཨ་ནི་འདུག་གྱོན་སྟངས་གྱོན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་བྱུང་ན་ད་ལྟ་སར་ཇི་ཀལ་མཱ་སཀ་ནི་ཁ་རས་ཀྱི་ལྟེབ་སུམ་བརྩེགས་ཡོད་རྒྱུ་ཅིག་ཡོད་ར། འོ་དེ་ཚོ་ཅིག་གྱོན་དགོས་གལ་ཆེན་པོ་འདུག་ཡང་མི་ཁ་ཤས་ལ་རྩ་བའི་ད་ལྟ་སར་ཇི་ཀལ་མཱ་སཀ་དེ་ཚོས་ཀྱི་ཡང་མ་འཕྲོད་པ་འདྲ་བོ་བྱས་ནས་ཨེ་ལར་ཇི་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་ནང་ལོགས་ལ་ད་རས་ཀྱི་རྒྱུ་ཆ་ལས་བཟོས་པའི་ཁ་རས་དེ་ཚོ་གྱོན། ཕྱི་ལོགས་ལ་ཡང་སར་ཇི་ཀལ་མཱ་སཀ་གྱོན། དེ་འདྲ་བྱས་པ་ཡིན་ན་ཡང་ཐབས་ལམ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ན་ཁ་རས་ཀྱི་རྒྱུ་ཆ་དེ་ཚོ་ཡིན་པ་ཡིན་ན་གི་ཅིག་སོ་སོ་ལ་འཕྲོད་མ་འཕྲོད་བྱུང་པ་ཡིན་ན་ཡང་དེ་ཚོ་སོ་སོ་བསམ་བློ་བཏང་ནས་དེ་འདྲ་རེད་ཤག་ད་ཁ་ཤས་ཡང་སྨན་ཁང་དང་འདུ་འཛོམས་ཆེ་ས་དེ་འདྲ་འགྲོ་དགོས་ཀྱི་ཡོད་ན་ཁ་རས་ཉིས་བརྩེགས་དེ་འདྲ་གྱོན་པ་ཡིན་ནའི་གི་ཡང་དེ་གི་ནད་འབུ་རེད་གཉན་སྲིན་དེ་ཚོ་ཡར་མ་འགོས་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ནའི་སོ་སོ་གི་ཉེན་ཚབས་ཆེ་བའི་དམིགས་བསལ་གྱི་ད་སྨན་ཁང་ལ་འགྲོ་དགོས་ཡ་དང་འདུ་འཛོམས་ཆེ་ཁག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡང་འོ་འདུག་ཟེར་ནས་གྱོན་ཡ་གི་གྱོན་ནས་གི་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་ད་ཕྲུ་གུ་ཆུང་ཆུང་ལོ་2་མ་འདབ་རེད། དེ་ནང་བཞིན་གྱི་ད་དབང་པོ་ནུས་མེད་ཟེར་ནས་རེད། དམིགས་བསལ་དགོས་མཁོ་ཅན་དེ་ཚོ་ལ་ཡང་ང་ཚོ་ཁ་རས་གྱོན་པ་གཡོག་པ་དེ་འདྲ་ཡིན་པ་ན་ཡང་ཁོ་ཚོས་ཀྱི་ཅིག་དབུགས་བཏང་ཡ་དང་དེ་ཚོའི་ཐོག་ལ་དཀའ་ངལ་འཕྲད་དུས་ག་ནས་སོ་སོའི་གི་ནུས་པ་དང་སོ་སོའི་གི་ད་ཕྲུ་གུ་ཆུང་ཆུང་དེ་ཚོ་ཡིན་པ་ན་ཕུད་མ་ཐུབ་པ་དེ་འདྲའི་གནས་སྐབས་ཉེན་ཁ་འདྲ་བོ་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་མི་སོ་སོ་གི་ཁྱིམ་ཚང་ནང་ལོགས་དེ་འདྲའི་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཁ་རས་དམིགས་བསལ་གྱོན་མ་དགོས་ནས་མ་གྱོན་པ་དང་ཡང་གྱོན་པ་ཡིན་ནའི་གི་རྩ་བའི་གི་སོ་སོའི་ངོས་ནས་ད་འདུག་ཟེར་ནས་བརྟག་ཞིབ་བྱེད་དགོས་ཡ་དེ་འདྲའི་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་གཅིག་ད་ལྟའི་གི་དུས་ཚོད་ལ་ཁ་སང་ཉི་མ་ནས་ཞུས་པ་ནང་བཞིན་རེད། ད་དགུན་ཁ་ཡིན་དུས་མི་ཚང་མ་ཁང་པ་ནང་ལ་འདུག་སེ་མཉམ་པོ་བསྡད་དུས་ཀ་ནས་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་རེད། ཨ་ནི་སོ་སོ་ཁྱིམ་ཚང་ནང་ལོགས་མི་གཅིག་པ་ཡིན་པ་ཡིན་ནའི་གི་ཨ་ནི་ཁ་རས་དེ་ཚོ་གྱོན་ཐུབ་ན་ཨ་ནི་གཅིག་ད་དགུན་ཁ་མེ་དང་ཉི་མ་དྲོ་བསྡད་དུས་ཀ་ནས་ཚང་མ་རུབ་རུབ་བྱས་བསྡད་དུས་ཀ་ནས་ཉེན་ཁ་ཡོད་དུས་ཀ་ནས་དེ་ཚོ་ཡིན་ནའི་ཐབས་ལམ་ད་དུང་ཡིན་ནའི་བསྟེན་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་ལྟ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ནད་རྟགས་དང་གསོ་བཅོས་དང་འབྲེལ་བ་དེ་ལ། མདོར་བསྡུས་འདྲ་ཞུས་པ་ཡིན་ན་རྩ་བའི་ད་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་སོང་། ད་ལྟ་ནད་རྟགས་འདི་དང་རྩ་བའི་ང་ཚོ་ད་ལྟའི་ཆ་ལ་ད་རྡ་རམ་ས་ལ་ལ་ཁྱབ་གདལ་ཆེན་པོ་འགྲོ་དུས་ཀ་ནས་མི་ཁ་ཤས་ལ་ད་ང་ལ་ནད་རྟགས་འདུག་སྟེ་ང་ཅིག་བརྟག་དཔྱད་བྱེད་གར་འགྲོ་གི་མེད་ལབ་ཡ་དེ་འདྲས་དང་ཡང་ཁ་ཤས་ད་ཞེད་ཀྱི་འདུག་ལབ་ཡ་དང་ཁ་ཤས་ཀྱིས་ཡང་ཅིག་ང་ད་མིང་ཆད་ཆགས་ཀྱི་རེད་ལབ་ཡ་དང་དེ་འདྲས་ཀྱི་ད་ཅིག་ག་ད་ནད་རྟགས་ཡོད་པ་ཡིན་ནའི་བརྟག་དཔྱད་མ་བྱེད་ཡ་གི་དེ་འདྲའི་གནས་སྟངས་ཆགས་ཀྱི་འདུག་བྱུང་ན། སོ་སོ་ལ་ནད་རྟགས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་འདུག་ཞུ་ཡས་ཡིན། ད་གལ་སྲིད་དེ་འདྲའི་གི་རྐྱེན་པས་བརྟག་དཔྱད་མ་བྱས་པ་ཡིན་པ་ཡིན་ནའི་གི་སོ་སོ་རང་ཁྱིམ་ལ་ངེས་པར་དུ་རང་ཁྱིམ་ལ་སོ་སོ་ཟུར་བཀག་ཐོག་ནས་བཞུགས་བྱས་གང་ལྟར་ཉིན་གྲངས་14་ནས་28་བར་དུ་ལ་ག་དུས་ཡིན་ནའི་གི་ད་གཉན་སྲིན་ནད་འབུ་འདི་མི་གཞན་དག་ལ་འགོས་ཡས་ཉེན་ཁ་ཡོད་དུས་ག་ནས་ཨ་ནི་དེ་ཚོའི་གི་ད་ལོ་ད་ཟུར་བཀག་ཏུ་འདུག་ཟེར་ནས་ནན་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་འོ་དེ་གཅིག་ཞུ་ཡས་ཡིན། ཨ་ནི་བྱུང་ན། ད་སོ་སོ་གི་ད་ལྟའི་དུས་ཚོད་དེ་ལ་ཨ་ནི་ང་ཚོ་སྤྱིར་བཏང་ཀོན་ཊེག་ཊེ་རེ་སིང་དེ་འདྲ་བྱེད་པའི་སྐབས་སུ་ལ་མི་དེ་ལ་ནད་རྟགས་ག་དུས་ཐོན་སོང་ལབ་དུས་ག་ནས་ཨ་ནི་ཡང་དྲན་པ་མེད་པ་དེ་འདྲའི་ཆགས་ཀྱི་འདུག་ཉི་མ་གཉིས་འགྲོ་སོང་། ཁ་ཤས་ཉི་མ་བཞི་འགྲོ་སོང་། དེ་འདྲའི་ལ་ཡ་དེ་ནས་ད་དེ་འདྲའི་ཡིན་དུས་ག་ནས་ད་ལྟའི་གི་དུས་ཚོད་དེ་ལ་ད་སོ་སོའི་གི་འཕྲོད་བསྟེན་གྱི་ཉིན་ཐོ་ལབ་ནའི་རེད། ཧེལ་ཐི་ཌའི་རི་འདྲ་བོ་བྱས་ནའི་རེད། ཡང་དེང་སང་ད་འཕྲུལ་ཆས་ནང་ལོགས་ལ་ནོཊ་དེ་འདྲའི་བྲིས་ས་ཡོད་དུས་ག་ནས་སོ་སོ་ལ་གལ་སྲིད་ད་རིང་སྟབས་མ་བདེ་བ་དང་ཅིག་ཆམ་ཚད་འདྲ་བོ་དང་དེ་ནས་ནད་རྟགས་ཐོན་པ་ཡིན་ན་སོ་སོའི་ངོས་ནས་ཟུར་ལ་མཆན་བརྒྱབ་བྱས་ཡ་དེ་འདྲའི་ཅིག་གང་ལྟར་འཕྲོད་བསྟེན་གྱི་ཉིན་ཐོ་དེ་འདྲའི་བཟོ་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་གང་ལྟར་རྗེས་ལ་ད་ཅིག་འཕྲོད་བསྟེན་ཆེད་ལས་པ་དེ་འདྲ་སྐད་ཆ་དྲིས་པ་ཡིན་ནའི་དེ་དུས་ག་ནས་ང་ནད་རྟགས་དེ་འདྲ་ཐོན་སོང་ལབ་ནས་ཏག་ཏག་ཏུ་གསུང་ཡ་འདུག་དེ་མིན་ཡང་ནད་རྟགས་ག་དུས་ཐོན་ཡོད་མེད་དེ་འདྲའི་གི་ཡང་ཅིག་གི་མི་མང་ནང་ལོགས་ལ་ཡང་བཤད་ཡ་མེད་པ་དེ་འདྲའི་ཡོང་གི་འདུག་དེ་ཚོ་ཡིན་ནའི་ཚང་མ་ཐུགས་སྣང་གཟབ་གཟབ་གནང་རོགས། ག་རེ་སོ་སོའི་ངོས་ནས་འགན་འཁྱེར་བའི་ཐོག་ནས་འདུག་སེ་གནང་རོགས་གནང་ཞེས་ནས་ཞུ་ཡས་ཡིན། ད་ལྟ་གསོ་བཅོས་དང་འབྲེལ་བ་དེ་སྐུ་ངོ་དྲུང་ཆེས་གསུངས་པ་ནང་བཞིན་གྱི་ད་ལྟའི་ཆ་ལ་ཨ་ནི་ཅིག་ནད་གཞི་དངོས་སུ་ད་ཕོག་པ་དེ་འདྲ་བྱུང་པ་ཡིན་ན་བོད་ཀྱི་སྨན་རྩིས་ཁང་ནས་ཆ་རྐྱེན་ཅིག་གི་ཐོག་ནས་ད་ལྟ་སྨན་རིན་མེད་འདུག་སེ་གནང་བསྡད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་ཡང་ཅིག་སྤྱི་ཚོགས་ནང་ལོགས་མཚམས་རེ་ད་ལྟ་དཀའ་ངལ་འཕྲད་པ་དེ་འདྲའི་སྐུ་ངོ་དྲུང་ཆེས་གསུངས་པ་ནང་བཞིན་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། ད་ད་ལྟའི་ཆ་ལ་ད་དཀའ་ངལ་མེད་པའི་ཐོག་ནས་གང་ལྟར་ཅིག་ནད་གཞི་ཕོག་པ་དེ་ཚོ་ལ་བོད་སྨན་གྱི་ཐོག་ནས་གསོ་བཅོས་རིམ་པ་འདུག་སེ་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་གྱི་ད་ཡང་ཁ་ཤས་ས་གནས་ཁ་ཤས་ལ་ད་ཅིག་ཚོགས་པ་རེད། དེ་ནང་བཞིན་སྒེར་པའི་སྨན་པ་རེད། དེ་འདྲའི་ལས་ཡང་ཁ་ཤས་ས་ལ་སོ་སོའི་ངོས་ནས་སྨན་རིན་མེད་སྤྲད་ཡ་དེ་འདྲའི་ད་ཁ་ཤས་ས་ལ་ཕྱེད་ཆག་སྤྲད་གནང་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་ཡིན་པ་ནས་ཀྱི་ད་སོ་སོའི་ཐོག་ནས་གསོ་བཅོས་ ད་ལྟ་ནད་གཞི་ཕོག་པ་དེ་ཚོ་ལ་གསོ་བཅོས་བྱེད་དགོས་ཀྱི་ཡོད་ན་ས་གནས་ཀྱི་ཚོགས་ཆུང་རེད། ས་གནས་ཀྱི་སྨན་པ་རེད། ས་གནས་བོད་ཀྱི་སྨན་རྩིས་ཁང་སྨན་པ་རེད། ཚང་མ་ལ་འོ་འདུག་སེ་འབྲེལ་བ་གནང་པའི་ཐོག་ནས་སྨན་དེ་ཚོ་ཅིག་དུས་ཐོག་ཆེད་ཅིག་བསྟེན་ཐུབ་ན་ཨ་ནི་ཡང་དགེ་མཚན་ཆེན་པོ་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན། འདི་དང་སྦྲགས་ནས་ཁ་ཤས་ས་ལ་ཡང་མི་ཁ་ཤས་ཀྱིས་ད་ལྟ་དྲག་སྐྱེད་བྱུང་བ་དེ་འདྲའི་ཁ་ཤས་ཀྱིས་ད་ང་དྲག་སྐྱེད་ཕྱིན་སོང་། ང་ད་སྨན་ཁང་ནས་སླེབས་ཚར་ཡིན། ད་སྨན་ལྷག་མ་དེ་ཁྱེད་རང་འདུག་སེ་བསྟེན་ལབ་ནས་ཡང་ཅིག་སོ་སོ་གི་སྨན་ཉི་མ་10་ནང་ལོགས་ནས་ཉི་མ་7་ཙམ་ཞིག་བསྟེན། ཨ་ནི་ལྷག་མ་དེ་མི་གཞན་པ་ལ་འདུག་སེ་སྤྲད་ཡ་དེ་འདྲའི་གནས་སྟངས་དེ་འདྲ་བྱུང་བསྡད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཀ་ནས་སོ་སོའི་གི་སྨན་དེ་ཕར་མུ་མཐུད་ནས་འདུག་སེ་བསྟེན། སྨན་པ་གི་ལམ་སྟོན་གཞིར་བཟུང་གིས་ཉིན་གྲངས་10་14་ག་ཚོད་བསྟེན་དགོས་དགོས་ནས་བསྟེན། ཨ་ནི་གལ་སྲིད་ལྷག་པ་བྱུང་བ་ཡིན་ན་ད་ཕར་སོ་སོ་གི་མི་གཞན་པ་ལ་སྤྲད་ཡ་དེ་ཚོ་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ནད་པ་གཞན་པ་གསར་པ་དེ་ཡིན་པ་ཡིན་ནའི་གི་སོ་སོའི་ངོས་ནས་ཁམས་དང་ད་ལྟ་ནད་རྟགས་དང་མང་པོ་ཅིག་ལ་རང་བཞིན་དང་མང་པོ་ཅིག་ལ་བསྟུན་དགོས་དུས་ཀ་ནས་སོ་སོ་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་སྨན་དེ་ཚོ་ཞུ་ཡ་དང་གསོ་ཐབས་དེ་ཚོ་ལེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ད་ད་ལྟ་བར་དུ་སྔོན་འགོག་ཐབས་ལམ་ལ་མུ་མཐུད་ནས་འདུག་ཟེར་ནས་གནང་རེད། ད་དུང་ཡིན་ནའི་གི་ཟླ་བ་གཅིག་གཉིས་ཤིག་འདུག་ས་གནས་ཚོགས་ཆུང་གི་ཚོགས་མི་རེད། སྨན་པ་རེད། དེ་ནང་བཞིན་གྱི་ད་འཕྲོད་ལས་པ་ཚང་མས་ཀྱི་རེད། མི་མང་ངོས་ནས་ཀྱི་དེའི་ཐོག་ལ་ནི་འདུག་ཟེར་ནས་གནང་རོགས་གནང་། མུ་མཐུད་ནས་ཐབས་ལམ་དེ་ཚོ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་ཀོ་བིད་19་མ་ཡིན་པའི་གི་ད་ད་ལྟ་ང་རང་ཚོ་མང་ཚོགས་སྤྱི་ཚོགས་ནང་ལོགས་ལ་ཡ་ཁྲག་ཤེད་ཀྱི་ན་ཚ། གཅིན་སྙི་གི་ན་ཚ། སྙིང་གི་ན་ཚ། དེ་དམིགས་བསལ་གྱི་ད་ད་ལྟ་གློ་གཅོང་ཊི་བི་གི་ནད་པ་དེ་འདྲའི་མང་པོ་ཅིག་ད་སྨན་ཁང་ལ་བསྟེན་དགོས་ཡ་དང་སྨན་བསྟེན་དགོས་ཡ་དང་དེ་ཚོ་ཅིག་ཡོད་རེད། ཨ་ནི་དམིགས་བསལ་གྱི་ད་སྦྲུམ་མ་དང་དེ་ཚོ་ཟླ་བ་ཟླ་བ་ལ་འདུག་བརྟག་དཔྱད་བྱེད་དགོས་ཡ་དང་། ཨ་ནི་ཕྲུ་གུ་ཆུང་ཆུང་ལ་ཁབ་རྒྱག་དགོས་ཡ་དང་དེ་འདྲ་ཡོད། དེ་ཚོ་ཡིན་པ་ཡིན་ནའི་ཡང་ད་རིང་གི་ཀོ་བིད་19་དེ་རྐྱེན་པས་ཀྱི་དཀའ་ངལ་ད་མང་པོ་འཕྲད་ཡོད་རེད་དེ། དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ཐོག་ནས་ད་མུ་མཐུད་ནས་གསོ་བཅོས་དང་དེ་ཚོ་ལ་ནི་འཐུས་ཤོར་མ་འགྲོ་འདུག་སེ་གནང་དགོས་ཡ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་སྨན་པ་བརྩོན་འགྲུས་ལགས་ནས་དམིགས་བསལ་དེ་ནས་མར་ལམ་སྟོན་གནང་དགོས་ཡ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འདས་པའི་ད་ལྟ་ང་ཚོ་བདུན་ཕྲག་ནང་ལོགས་ལ་ཡ་ང་ཚོའི་ངོས་ནས་ད་ལྟ་བརྟག་དཔྱད་བྱས་ཏེ་མི་281ལ་ཡ་བརྟག་དཔྱད་བྱས་ཐུབ་ཤག 281བརྟག་དཔྱད་བྱེད་རྒྱུ་ནང་ལོགས་ནས་11ཅིག་ཨ་ནི་བོད་མི་11ཅིག་ན་ཚ་ཡོད་པ་དེ་ཁུངས་སྐྱེལ་ར་སྤྲོད་བྱུང་ཤག་འདི་སོང་ཙང་ད་ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་གཡས་གཡོན་ལ་ཡ་ཅིག་ན་ཚ་འདི་བོད་པའི་ནང་ལོགས་ལ་ཡང་ཏོག་ཙམ་མང་རུ་འགྲོ་མཁན་བཟོ་འདྲ་ཞིག་ད་ལྟའི་གནས་སྟངས་ཅིག་ཆགས་བསྡད་ཡོད་དུས། ད་ཅིག་རྡ་རམ་ས་ལ་གཅིག་པོ་མ་རེད། ད་ཅིག་ཚོགས་པ་ཁག་རེད། དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་ཡིན་གཅིག་མིན་གཅིག་ཚང་མའི་ངོས་ནས་ཐུགས་སྣང་གནང་རོགས་གནང་ཟེར། ཅིག་ཆམ་པའི་ནད་རྟགས་ཡོད་པ་དང་དེ་འདྲའི་རིགས་ཡོད་པ་ཡིན་ན་དོ་བདག་དེ་ད་ག་རང་ཅིག་ཟུར་བཀག་བཞག་བྱས་ཁང་པ་ལོགས་ཀ་ཅིག་ནང་ལ་བཞག་ཐུབ་ན་ཡང་མང་ཚོགས་ནང་ལ་འདི་ན་ཚ་མ་ཁྱབ་ཡ་ཅིག་གི་དགེ་མཚན་ཅིག་འདུག་འདི་སོང་ཙང་རྣམ་པ་ཚོའི་ངོས་ནས་ད་ཅིག་ཚང་མས་ཀྱི་འགན་བཞེས་བྱས་སུ་ལ་ནད་རྟགས་ཡོད་མེད་དེ་ཚོ་ཆམ་པའི་ནད་རྟགས་ཡོད་ན་རང་འདུག་ཅིག་ཟུར་བཀག་བསྡད་དགོས་རེད་ཟེར་བྱས་དེ་འདྲའི་ཅིག་ལམ་སྟོན་བྱེད་རོགས་བྱེད་ཟེར་བྱས་བྱས། ད་ག་ནང་བཞིན་ཁོ་རང་ཚོ་གཅིག་པོ་མིན་པ་བྱས་ཚོགས་པ་ཆེ་ཡ་ད་དེ་འདྲའི་ནང་ལོགས་ལ་ཡ་ཡང་ཅིག་ནང་ལོགས་ལས་བྱེད་ཡིན་ནའི་རེད། ད་དེ་ཚོ་གི་མར་ཅིག་ཕྱི་ལོགས་ལ་སློབ་ཕྲུག་དེ་ཚོ་ཕྱི་ལོགས་ལ་མར་འགྲོ་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་ས་རེད། ཁ་ཤས་ཀྱིས་ད་སྨན་ཁང་ལ་བསྟེན་དགོས་ཡ་ད་དེ་འདྲའི་གི་གནས་སྟངས་བྱས་ཅིག་ཉོ་ཆ་རྒྱག་དགོས་ཡ་ད་དེ་འདྲའི་རིགས་དེ་ཚོ་ཡང་ཅིག་ཕྱི་ལོགས་ལ་ཡང་སེ་ཡང་སེ་འགྲོ་མཁན་ཡིན་ན་ཁོ་རང་ཚོ་སྔོན་ནས་ཡང་ཅིག་མང་ཚོགས་མཉམ་དུ་ཞེ་དྲག་འབྲེལ་བ་མེད་པ་བྱས་ཅིག་ཟུར་བཀག་ཏུ་བཞུགས་ཐུབ་ན་ཅིག་ཨ་ནི་ཕྱི་ལོགས་ནས་ཡ་ན་ཚ་འགོས་ཏེ་ཉེན་ཁ་དེ་ཏོག་ཙམ་མར་ཉུང་རུ་འགྲོ་མ་ཡོང་བསམ་བྱས་དེ་འདྲའི་གི་ད་ཅིག་དགེ་མཚན་ཅིག་འདུག་འདི་སོང་ཙང་ཅིག་ཕྱི་ལོགས་ཡང་སེ་འགྲོ་དགོས་མཁན་དེ་ཚོ་ཅིག་ལོགས་སུ་ཅིག་ཟུར་བཀག་བཞུགས་ཐུབ་ན། ད་ཟུར་བཀག་དམིགས་བསལ་བརྟན་པོ་བཞུགས་མ་ཐུབ་ནའི་ཅིག་ཡང་ཤག་ལོགས་སོ་སོ་གཅིག་པུ་ཅིག་དེ་འདྲས་ཅིག་ཡོད་པའི་གྲ་སྒྲིག་དེ་འདྲས་ཡོད་ན་ཏོག་ཙམ་ཅིག་བརྟན་པོ་ཡོང་ས་རེད། དེ་བྱས་ད་དེ་རིང་འདི་ཏོག་ཙམ་ཅིག་ང་ཚོ་མ་འདྲ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་ལྟ་ཀོ་བིད་19སྒང་ལ་ཁ་སང་ཅིག་ཉི་མ་ཁ་ཤས་ཀྱི་གོང་ལ་དགེ་བཤེས་ལགས་ཅིག་མཉམ་དུ་བཀའ་མོལ་བྱུང་། དགེ་བཤེས་ལགས་ཀྱིས་ཁོ་རང་གི་ད་ནང་ཆོས་ངོས་ནས་ཀོ་བིད་དེ་ཅིག་འགྲེལ་བཤད་འདྲ་པོ་ཅིག་བརྒྱབ་སོང་། འདི་ངས་ཏོག་ཙམ་ཅིག་ད་ལྟའི་ཆ་ལ་དུས་དང་ཅིག་འཚམས་པ་བཟོ་འདྲ་ཅིག་མཐོང་སོང་། འདི་སོང་ཙང་རྣམ་པ་ཚོ་ལ་ཡང་ཅིག་འདི་ཐུགས་ཕན་གསོས་ན་བསམ་གྱི་འདུག་ད་ལྟའི་ཆ་ལ་ད་ཅིག་དགེ་བཤེས་ལགས་ཀྱིས་གསུང་ཡ་ད་ག་རང་རེད། ད་འདི་དང་པོ་བདེན་པ་བཞི་གསུངས་སོང་ང་། བདེན་པ་བཞིའི་ནང་ལ་སྡུག་བསྔལ་བདེན་པ་དེ་རེད་བ། ད་ད་ལྟའི་ཆ་ལ་སྡུག་བསྔལ་དེ་ང་ཚོ་གི་The Truth of Suffering ཟེར་ཡ་དེ། དེའི་ནང་ལ་ད་ལྟ་དཀའ་ངལ་མང་པོ་ཅིག་ག་རེ་བྱས་མི་མང་པོ་ཅིག་ལ་ཡ་ཞེད་སྣང་དང་དངངས་སྐྲག་དེ་འདུག་ག་འདི་བྱས་ད་ཀུན་འབྱུང་བདེན་པ་གཉིས་པ་དེ་ལ་The Origin of Suffering འདི་ནང་ལོགས་ལ་ཡ་ད་ད་ལྟའི་འདི་ཚོ་ཚང་མ་རྐྱེན་འདི་ཀོ་བིད་19གི་བྷའི་རས་ཀྱི་རྐྱེན་བྱས་བྱས་ད་མང་པོ་ལ་ཡ་དངངས་འཚབ་དང་ཞེད་སྣང་སྐྱེས་དེ་རེད་ཤག་ད་འདི་ནས་འདི་གི་ད་ འགོག་བདེན་དང་ལམ་བདེན་འདི། The truth of cessation of suffering and the truth of path to end the suffering. དེ་གཉིས་གཉིས་ཀ་ད་གཅིག་པ་བཟོ་འདྲ་ཆགས་འགྲོ་གི་འདུག་འདི་ད་ང་ལ་འགྲེལ་བཤད་ཞུ་ཡ་ལ་ཡ་དགེ་བཤེས་ལགས་ཀྱིས་ད་འཕགས་ལམ་ཡན་ལག་བརྒྱད་བརྒྱུད་བྱས་རེད་ཟེར་བྱས་དེ་འདྲས་ཅིག་གསུང་གི་འདུག་འཕགས་ལམ་ཡན་ལག་བརྒྱད་ནང་ལོགས་ནས་ད་ཡང་དག་པའི་ལྟ་བ། Right understanding. The right understanding འདི་ང་ཚོའི་ཆ་ལ་ག་འདྲས་ཆགས་ཙང་ད་ཀོ་བིད་མཉམ་དུ་འབྲེལ་བ་བཞག་དུས་ད་ལྟ་གནས་ཚུལ་རྟོགས་ཡ་འབྱོར་བ། གནས་ཚུལ་གོ་རྟོགས་བྱེད་ཡ་འདི་reliable information source ཅིག་ཁུངས་དང་ལྡན་པ་ཐོག་ནས། ད་ཅིག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་དྲ་རྒྱ་ཡིན་ནའི་རེད། Center for Disease Control, CDC གི་དྲ་རྒྱ་དེ་འདྲ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་རྒྱ་གར་གཞུང་གི་Ministry of Home དང་Family Welfare གི་དྲ་རྒྱ་དེ་འདྲའི་བརྒྱུད་ཀྱི་གནས་ཚུལ་རྟོགས་ཐུབ་ན་འདི་ནང་ལ་བདེན་པ་ཅིག་ཡིན་པ་དང་། འདི་ཨ་ནི་right understanding སོ་སོ་ལ་ཡ་གོ་རྟོགས་ཡག་པོ་ཅིག་སླེབས་ཐུབ་ཀྱི་ཡོད་ཙང་། ད་གནས་ཚུལ་ག་ནས་འགྲོ་བས་འདི་གལ་ཆེན་པོ་སོང་ཙང་། ཡང་དག་པའི་ལྟ་བ་དེ་information ག་ནས་འགྲོ་དགོས་འདི་གལ་ཆེན་པོ་རེད་ཤག་རྣམ་པ་ཚོ་ངོས་ནས་ད་ག་སེ་དེ་འདྲའི་Facebook དང་དེ་འདྲའི་མཐོང་སོང་བྱས་བྱས་ཕར་ཚུར་བཀྲམ་ཡས་འདི་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་ཡང་དག་པའི་རྟོགས་པ། ད་འདི་ད་ལྟའི་སྒང་ལ་ཅིག་ཤེས་པ་གཅིག་པོ་མ་རེད། འདི་སྒང་ལ་ཡང་སེ་ཅིག་ད་ཅིག་བསམ་བློ་བཏང་ཡ་དེ་འདི་གལ་ཆེན་པོ་ཆགས་བསྡད་ཤག་ད་ག་ནང་བཞིན་ད་གསུམ་པ་དེ་ལ་ཡང་དག་པའི་ངག་ཟེར་ཏེ་the right speech. ཨ་ནི་མི་མང་པོ་ཅིག་གིས་ཨོ་འདི་ད་ཅིག་དེ་འདྲའི་གནས་ཚུལ་གོ་བྱས་ནམ་རྒྱུན་དཀྱུས་མ་ཆམ་པ་ནང་བཞིན་རེད་ཟེར་བྱས་སྣང་མེད་དང་ཁོ་ར་ཁོ་ར་དྲག་འགྲོ་གི་རེད་ཟེར་ཏེ། དེ་ཚོ་ཚང་མ་སོ་སོ་གི་ཅིག་ད་བདེན་པ་མེད་ཙང་འདི་ནམ་རྒྱུན་ཆམ་པ་འདྲ་བོ་མ་རེད། ནམ་རྒྱུན་ཆམ་པ་ན་བྱས་དེ་འདྲའི་འདས་གྲོངས་འགྲོ་མཁན་མི་དཀོན་པོ་རེད། ཉུང་ཉུང་རེད། ད་ག་ནང་བཞིན་མི་ཁ་ཤས་ཤིག་ལ་ཨོ་དེ་སྨན་དམིགས་བསལ་ཟ་དགོས་མི་འདུག་ཆུ་ཁོལ་མ་བཏུང་ན་དྲག་འགྲོ་གི་འདུག་ཟེར་ཡ་དེ་འདྲ་འདུག་མི་ཁ་ཤས་ལ་དྲག་ཡོད་རེད། ནི་ཚང་མ་གཅིག་པ་མེད་ཙང་འདི་གིས་ཁོ་ད་ཅིག་ཨེམ་ཆི་གི་ལམ་སྟོན་ག་རེ་ཡོད་པ་འདི་གཞིར་བཟུང་འགྲོ་ན་ཡག་གི་རེད། མ་གཞི་གཅིག་ལ་ཡ་ཕན་པ་ཡིན་ན་ཚང་མ་ལ་ད་ག་རང་བཞིན་གཅིག་པ་གཅིག་རྐྱང་ཕན་པ་ཡོད་པ་ཁྱབ་གི་མ་རེད། དེ་སོང་ཙང་ཚང་མས་ཀྱི་མི་ཚོར་གཞན་པ་ལ་ག་རེ་ལབ་དགོས་འདུག་དེ་འདི་གཅིག་གནས་ཚུལ་དེ་རྟོགས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་བཞི་པ་དེ་ལ་ཡང་དག་པའི་ལས་ཀྱི་མཐའ་ཟེར། The right conduct or the best action ཟེར། ད་ད་ལྟའི་ཆ་ལ་ཡ་ཅིག་ད་ཏོག་དབྱིབས་ན་ཚ་ན་བསྡད་པ་མི་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ནང་མི་ཡོད་རེད། ད་དེ་ཚོ་ལ་ཅིག་ཡར་ལ་རང་ཚོ་ན་ཚ་འཁྱེར་ཡོང་མཁན་རང་ཚོ་རེད་ཟེར་བྱས་དེ་འདྲའི་ཡར་ལ་སྤྲད་ཡ་མེད་པ་བྱས། ད་ག་ནང་བཞིན་ད་ཅིག་ཀོ་བིད་ན་ཚ་ན་བཞིན་པ་གི་ཡང་ནས་ཅིག་ནད་པ་མང་པོ་ཡོད་རེད། དེ་ཚོ་མཉམ་དུ་ད་ཡང་ཅིག་ཨེམ་ཆི་ཡིན་ནའི་རེད། སྨན་ཞབས་པ་ཡིན་ནའི་ཅིག་བཀའ་མོལ་ཡག་པོ་བྱས་བྱས་གནང་ཡ་དེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ཁོང་ཚོ་ལ་མཐོང་ཆུང་དང་ཅིག་སྣང་ཆུང་མ་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཡང་དག་པའི་འཚོ་བ་དེ་ད་དམིགས་བསལ་ད་ལྟ་དེ་ལ་ཡ་ད་དམིགས་བསལ་འབྲེལ་བ་གང་ཡང་མི་འདུག་ད་ད་འདྲ་ཅིག་ཚོང་པ་དང་དེ་འདྲ་ཡིན་ན་ད་ཅིག་གོ་སྐབས་སུ་དེ་འདྲ་ཟིན་བྱས་ཅིག་མཱ་སི་དང་དེ་ཚོ་ཡང་ཅིག་གོང་ཆེན་པོ་ཞེ་པོ་བཙོང་ཡ་དེ་ཚོ་དེ་འདྲ་མ་གནང་ན་ཡག་ག་ཡོད་ས་རེད། དེ་བྱས་དེ་ནས་ཡང་དག་པའི་རྩོལ་བ་ལ་ད་right behavior or the right effort. ད་ད་ལྟའི་ཆ་ལ་ག་རེ་གལ་ཆེ་ཤོས་ཟེར་ན་ཕྱི་ལོགས་ལ་ཡ་འགྲོ་དགོས་མེད་ན་མ་ཕེབས་རོགས་བྱོས། Avoid going out. རེད་བ། ཨ་ནི་ཅིག་ཁ་རས་ཡག་པོ་བྱེད་ཅིག་གོན་ཡ་དེ་བྱས། ད་ག་ནང་བཞིན་ཕན་ཚུན་བར་ལ་ཡ་བར་ཐག་ཕིཊ་6་ལས་མང་ང་བཞག་ཡ་དེ་གལ་ཆེན་པོ་ཆགས་འགྲོ་གི་འདུག་དེ་བྱས། དེ་ནས་བདུན་པ་དེ་ལ་ཡ་ཡང་དག་པའི་དྲན་པ། ད་དེ་དྲན་ཤེས་དེ་ལ་ཡ་ཁ་སང་always ཅིག་ཡང་སེ་ཡང་སེ་སོ་སོ་དྲན་སྐུལ་བྱས་དེ་གལ་ཆེན་པོ་རེད་འདུག་ཨམ། ད་ང་ཁ་རས་གོན་དགོས་རེད། ཕྱི་ལོགས་འགྲོ་ན་ཨ་ནི་ལག་པ་དེ་ཚོ་ཅིག་ཞེ་དྲག་ཞེ་དྲག་འཆང་ཡ་ཡོད་མ་རེད། མི་མང་པོ་ལག་པ་འཆང་ས་དེ་ལ་ང་འཆང་དེ་ན་ཚ་འགོས་ཡ་ཉེན་ཁ་རེད། སོ་སོ་ལ་ཡ་དེ་ཡང་བསྐྱར་བསྐྱར་དུ་ཅིག་དྲན་ཤེས་བྱས་པ་འདྲ་ཅིག་ཡིན་ན། སོ་སོ་སོ་དྲན་པ་གསོས་པ་འདྲ་ཅིག་ཡིན་ན་ཨ་འདི་ན་ཚ་མ་ན་ཡ་ལ་དངོས་གནས་ཅིག་དགེ་མཚན་ཡོད་ས་རེད། ཨ་ནི་འདི་ནས་མཐའ་མ་དེ་ལ་ཡང་དག་པའི་ཏིང་ངེ་འཛིན། The right concentration or to meditate or to contemplate ཟེར། ད་འདི་ད་ལྟའི་ཆ་ལ་ང་ཚོའི་གི་ད་གོང་དུ་ད་ཅིག་ང་ཚོའི་གི་ལམ་སྟོན་ཞུས་ཡོད་རེད། ཁ་རས་མཆོད་ཡ་ཡིན་ནའི་རེད། ཕྱི་ལོགས་ལ་ཡ་འགྲོ་དགོས་ཡོད་ན་མ་གཞི་མ་ཕེབས་ཡ་བྱས། ཕན་ཚུན་བར་ལ་བར་ཐག་ཉར་ཡ། ཅ་ལག་འདྲ་མ་འདྲ་ལག་པ་མ་འཆང་ཡ། དེ་ཚོའི་སྒང་ལ་ཡང་སེ་བསྐྱར་དུ་བསྐྱར་དུ་བསམ་བློ་བཏང་བྱས་ཅིག་དྲན་པ་མ་བརྗེད་པ་བྱས་སོ་སོ་དྲན་སྐུལ་བྱས་བྱས་འདི་གནང་ཐུབ་པ་འདྲ་ཅིག་ཡིན་ན། ཨ་ནི་ཅིག་ནང་ཆོས་ངོས་ནས་ད་ཅིག་ཀོ་བིད་ལ་ཡ་ག་ལ་གང་འཚམ་ཅིག་དེ་འདྲའི་ཅིག་གོ་བ་ལེན་སྟངས་ཡང་དེ་འདྲའི་ཅིག་འདུག་སོ་སོ་ལ་ཡ་ཚང་མ་ཡང་ཐུགས་ཕན་གསོས་ན་དེ་འདྲའི་ཅིག་ཡིན་བསམ་སོང་། འདི་ཡང་ཅིག་རྣམ་པ་ཚོ་ལ་ཡང་མ་འདྲ་བཟོ་རོགས་བྱས་ཅིག་ཐུགས་ཕན་གསོས་ན་བསམ་སོང་། ད་ག་ཡིན། རྣམ་པ་ཚོ་ཨ་ནི་གཟའ་འཁོར་གཞུག་མ་མ་མཇལ་བར་དུ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།